རྒྱ་ཆེའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་དར་རྒྱས་ཀྱི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མཛད་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡག་བཀྲ་ཤིས་ཡིན། སྤྱི་ཟླ་5་པའི་ནང་གི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ལས་རིམ་དེའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་5་པའི་ཚེས་པ་12་ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དབུས་པའི་སྲིད་བྱུས་ལས་གཞི་ཁག་ཁྱོན་500་མ་ཟིན་ཙམ་ཞིག་ལ་མཇལ་ཁ་གསོལ་སྩལ་གནང་གདའ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་སྩལ་སྲོལ་ཡོད་པ་དེ་ཡང་། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་སྲིད་བྱུས་ལས་གཞི་ཞབས་འདེགས་སྒྲུབ་རྒྱུ་གི་སེམས་ཤུགས་འཕར་མ་དང་བྱིན་རླབས་བསླབ་ཕྱིར། དཔལ་ལྡན་བཀའ་དྲུང་ཡིག་ཚང་ནས་གསོལ་འདེབས་ཞུ་དོན་བཞིན། ད་ལན་གྱི་མཇལ་ཁ་སྨིན་ཚིག་བྱུང་བ་ཞིག་ཆགས་གདའ། ཕྱི་ཟླ་5་པའི་ཚེས་20་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་པའི་ཕྱིར། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་བསྐང་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གདའ། བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གཞིས་བྱེས་ཐུན་མོང་ནས་རིགས་གསུམ་པདྨའི་གི་རང་མདངས་ཞེས་པའི་གཟེངས་རྟགས་ཤིག་འབུལ་བཞེས་གནང་བ་དང་། ཧི་མ་ལ་ཡའི་ནང་པའི་རིག་གཞུང་འཛིན་སྐྱོང་ཚོགས་པ་ནས་ཀྱང་མགོན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཆེད་བྱམས་བརྩེའི་གཟེངས་རྟགས་ཤིག་འབུལ་བཞེས་གནང་གདའ། གཞན་ཡང་སྤྱི་ཟླ་5་པའི་ཚེས་པ་17་ཉིན་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་གནང་ནས་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་31་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་དང་བསྟུན། ཨ་རིའི་ཕྱི་སྲིད་ལས་ཁུངས་བཅས་ཀྱི་མགྲིན་ཚབ་པ་སྐུ་ཞབས་ཀྲོ་མི་པེར་ཀིད་ལགས་ཀྱིས་གཞུང་འབྲེལ་བསྒྲགས་གཏམ་ཞིག་སྤེལ་གདའ། བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དབུས་པའི་ནང་མི་སྐུ་འཁོར་ལྷན་རྒྱས་གློད་གྲོལ་གཏོང་དགོས་ལ། བོད་མིའི་ཆོས་དད་རང་དབང་སྡུག་སྦྱོང་མནར་གཅོད་གཏོང་མཚམས་འཇོག་དགོས་པ་སྐོར་ནན་བརྗོད་གནང་གདའ། ལྷག་པར་དུ་ཨ་རིའི་གཞུང་འབྲེལ་བོད་མིའི་ཆོས་དད་རང་དབང་དང་། བོད་མི་རྣམས་ཀྱིས་སོ་སོའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་ཐོབ་ཐང་རྒྱབ་སྐྱོར་བསྐྱར་ནན་གནང་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་དབུས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་གནང་སྐོར་ཕྱི་སྲིད་ནས་ཐེ་བྱུས་མི་ཆོག་ཅེས་གསལ་བོར་འཁོད་གདའ། བོད་མིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་མིའི་རྩོམ་པ་པོ་གངས་སྐྱིད་གྲུབ་པ་སྐྱབས་ལགས་དང་། ཚེ་རིང་སྒྲོལ་མ་ལགས་རྣམ་གཉིས་བཙོན་ཁང་དུ་གི་སྨན་བཅོས་མཐུན་རྐྱེན་མ་འབྱོར་བའི་རྐྱེན་གྱིས། གངས་སྐྱིད་གྲུབ་པ་སྐྱབས་ལགས་ཀྱིས་དྲན་ཤེས་ཉམས་པ་དང་མིག་སྐྱོ་བོ་ཆགས་པ་མ་ཟད། སྙིང་ནད་དང་མཁལ་མའི་ན་ཚ་སོགས་གཟུགས་གཞིའི་སྟེང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་གདའ་ལ། རྩོམ་པ་པོ་ཚེ་རིང་སྒྲོལ་མ་ལགས་སུ་བཙོན་ཁང་དུ་རྡུང་རྡེག་མནར་གཅོད་བཏང་བའི་རྐྱེན་གྱིས། དྲན་ཤེས་ཉམས་པ་དང་སྙིང་ནད་སོགས་ཀྱི་ན་ཚ་བྱུང་ཡོད་པ་འཁོད་གདའ། རྩ་བའི་གངས་སྐྱིད་གྲུབ་པ་སྐྱབས་ལགས་སྨྱུག་མིང་ལ་གངས་མེ་སྟག་ཞུ་བ། ཁོང་ཕྱི་ལོ་2021་ཟླ་3་པའི་གི་ཚེས་པ་23་ཉིན་གསེར་རྟ་རྫོང་ཉེན་རྟོག་པས་འཛིན་བཟུང་བཀག་ཉར་དང་། ཕྱི་ལོ་2022་ལོར་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་དང་བདེ་འཇགས་ལ་ཁའི་ཉེན་ཁ་བཟོས་པའི་གི་ལུགས་ཀྱི་མ་ཉེས་ཁ་གཡོག་འོག་མི་ལོ་14་གི་བཙོན་འཇུག་ཁྲིམས་ཐག་བཅད་གདའ། དེ་བཞིན་དེ་སྔ་ཕྱི་ལོ་2008་ནས་བཟུང་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་གསུམ་བྱས་ཏེ། གཅར་རྡུང་ཚད་མེད་གཏོང་བའི་རྐྱེན་གྱིས་ནད་གཅོང་དུ་གྱུར་བའི་བོད་མི་རྩོམ་པ་པོ་ཚེ་རིང་སྒྲོལ་མ་ལགས་ཀྱང་ཕྱི་ལོ་2021་ཟླ་4་པའི་གི་ཚེས་2་ཉིན་གསེར་རྟ་རྫོང་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་དང་ཕྱི་ལོ་2022་ལོར་མི་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་གདའ། ཡང་ཟླ་འདིའི་ཕྱི་ཚེས་13་ཉིན་དབུས་འོས་བསྡུ་ལས་ཁུངས་ཀྱི་འོས་བསྡུའི་འགན་འཛིན་སྤྱི་ཁྱབ་བློ་བཟང་ཡེ་ཤེས་མཆོག་དབུས་པའི་འོས་བསྡུའི་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུའི་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་གཙོ་བཞུགས་ཀྱིས་སྐབས་11་པའི་བོད་མི་མང་སྤྱི་འཐུས་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱུང་བ་དང་འབྲེལ། བོད་ཀྱི་ས་ཁུལ་ཆོལ་ཁ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་ཕོ་མོ་ཆེ་དམན་10་རེ་དང་། རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། གཡུང་དྲུང་བོན་བཅས་ཆོས་བརྒྱུད་ལྔ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ལྷོ་བྱང་ཨ་རི་ཁུལ་ནས་གནས་སྡོད་བོད་མི་ནས་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཧྥེ་རི་ཁ་ཁུལ་དུ་གནས་སྡོད་བོད་མི་ནས་སྤྱི་འཐུས་གཉིས། རྒྱ་བལ་འབྲུག་སུ་ཕེབས་པའི་ཨེ་ཤི་ཡ་དང་ཨོ་སི་ཁྲུ་ལི་ཡ་གནས་སྡོད་བོད་མི་ནས་སྤྱི་འཐུས་གཅིག་བཅས་ བདམས་ཐོན་བྱུང་བའི་གི་སྤྱི་འཐུས་45ཡི་གི་མཚན་གཞུང་ཡོངས་ཁྱབ་གསལ་བསྒྲགས་གནང་གདའ། ཡང་ཟླ་འདིའི་ནང་སྐུའི་གོ་སྟོན་བྱམས་བརྩེ་ལོ་སྲུང་བརྩི་ཞུ་བའི་གི་ལས་རིམ་ཁོངས། བོད་མིའི་གི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་༸གོང་ས་ཏཱ་ལའི་བླ་མ་དགེ་རྩ་གཉིས་ནས་བོད་ཀྱི་བཙུན་མའི་ལས་འཆར་དང་། བོད་ཀྱི་བུད་མེད་ལྷན་ཚོགས་དག་གི་མཉམ་འབྲེལ་ཐོག་ནས་ཟླ་ལྔ་པའི་གི་ཚེས་20དང་21ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་དང་མཛད་རྗེས་ཞེས་པའི་གི་བརྗོད་གཞིའི་འོག་བོད་བརྒྱུད་ནང་བསྟན་ཁྲོད་བོད་ཀྱི་གི་བུད་མེད་ནུས་སྟོབས་གོང་འཕེལ་ཚོགས་ཆེན་ཚོགས་གདའ། ཚོགས་ཆེན་འདི་གི་དབུ་འབྱེད་མཛད་སྒོར་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་སྤྲུལ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོ་ཕེབས་བཞུགས་གནང་གདའ། ཚོགས་ཆེན་འདིའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་གི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་གདའ། ཐེངས་འདིའི་ཚོགས་ཆེན་འདིའི་ནང་བཙུན་དགོན་13ནས་དགེ་བཤེས་མ་དང་མཁན་མོ། སློབ་དཔོན་མ། བཙུན་མ་བཅས་ཁྱོན་ཚོགས་བཅར་བ་86མཉམ་ཞུགས་གནང་གདའ། ཕྱི་ཟླ་ལྔ་པའི་ཚེས་པ་27ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱི་གི་མདུན་དུ། སྐབས་14པའི་བཀའ་ཤག་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་ཁུར་དམ་འབུལ་དང་གསང་སྤྱོད་ཀྱི་དམ་འབུལ་ཞུས་གདའ། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས། རང་ནུས། གང་ཐེག་ཞུ་རྒྱུའི། གང་ཐེག་ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། འདི་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་གི་ལས་ཁུར་བཞེས་ཐེངས་གཉིས་པ་དེ་ཆགས་གདའ། དཔལ་ལྡན་སྲིད་སྐྱོང་མཆོག་གི་ལས་ཁུར་དམ་འབུལ་མཛད་སྒོ་དེའི་ཐོག་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་སྐུ་ཞབས་ཁྲིས་ལོ་མཆོག་དང་། དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་ལྕམ་སྐུ་ཝེ་ར་ཧོབ་ཧོས་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཀེ་རི་མེག་ཧར་ཏི་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ལི་ཤ་མར་ཐ་ཀཱན་སི་མཆོག་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཏར་པི་གའོ་མཆོག་རྒྱ་གར་གྲོས་ཚོགས་གོང་མའི་གི་འཐུས་མི་སྐུ་ཞབས་སུ་ཇི་ཀུ་མར་མཆོག་ཅི་ལིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ལིའུ་སི་མ་ལ་མཆོག་ཨེལ་སཱ་ཝལ་ཌོར་གྲོས་ཚོགས་འཐུས་མི་སྐུ་ཞབས་ཡོ་སེབ་ཧྥན་སིས་ཀོ་མཆོག་བཅས་གདན་ཞུ་ཡོད་པའི་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དབུས་པའི་ལས་བྱེད་རྣམ་པ། སེར་སྐྱ་མི་མང་སྟོང་ཚོ་བརྒལ་བ་ལྷན་འཛོམས་གནང་གདའ། ཡང་ཕྱི་ཟླ་ལྔ་པའི་ཚེས་པ་21ཉིན་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་ཨ་རིའི་གྲོས་ཚོགས་འོག་མའི་གི་ནང་དུ་བོད་ཀྱི་གི་མ་འོངས་སྲ་བརྟན་ཡོང་བའི་གི་ཁྲིམས་འཆར་གསར་པ་ཞིག་འདོན་སྤེལ་གནང་ཡོད་པ་དང་། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇོན་མེག་གྷ་ཝར་མཆོག་དང་མ་ཁེལ་མ་ཁོལ་མཆོག་རྣམ་གཉིས་ནས་བསྣམས་པ་ཞིག་རེད་གདའ། ཁྲིམས་འཆར་འདིའི་ནང་ཨ་རིའི་གཞུང་འབྲེལ་གྱི་གི་སྲིད་བྱུས་ཐོག་ནས་དམངས་གཙོའི་གི་ལམ་ནས་འདེམས་ཐོན་བྱས་པའི་བོད་མི་གི་འགོ་ཁྲིད་དང་ལྷན་དུ་འབྲེལ་ལམ་མུ་མཐུད་ཉར་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་པའི་བོད་མིའི་སྒྲིག་འཛུགས་དེ་བཞིན་བོད་མིའི་སྒྲིག་འཛུགས་དེ་བཞིན་གྱི་བོད་མིའི་ཁྲིམས་མཐུན་གྱི་གི་ངོ་ཚབ་ཡིན་པ་ངོས་འཛིན་གསལ་བོ་གནང་རྒྱུ། དེ་བཞིན་བོད་མིའི་འགྲོ་བ་མིའི་གི་ཐོབ་ཐང་སྲུང་སྐྱོབ་དང་། རང་ཐག་རང་གཅོད་ཀྱི་གི་ཐོབ་ཐང་ལ་རྒྱབ་སྐྱོར་གནང་བ་མ་ཟད། བོད་ཀྱི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་བསྐྱར་ནན་གནང་གདའ། ད་ཐེངས་ཁྲིམས་འཆར་འདིའི་ཐོག་ནས་རྒྱལ་སྤྱིའི་སྟེང་བོད་མིའི་གི་སྒྲིག་འཛུགས་ཀྱི་གི་གནས་བབ་གོང་མཐོར་གཏོང་ཐབས་དང་འབྲེལ། ཨ་རིའི་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་དང་། འབྲེལ་ཡོད་རྒྱལ་སྤྱིའི་གི་ཚོགས་སྡེ་ཁག་གི་ནང་བོད་མིའི་སྒྲིག་འཛུགས་ལ་ཟུར་ཉན་པའི་གི་ཐོབ་ཐང་སྤྲོད་རྒྱུ་གི་ཞུ་གཏུག་དང་། བོད་མིའི་སྒྲིག་འཛུགས་ཀྱི་གི་སྐུ་ཚབ་རྣམས་ལ་འོས་ཤིང་འཚམ་པའི་གི་ཕྱི་འབྲེལ་གྱི་གི་སྣེ་ལེན་དགོས་པའི་སྐུལ་འདེད་བཏང་གདའ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྡ་ས་ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་གྱི་གོ་སྒྲིག་འོག་ཕྱི་ཚེས་21ཉིན་རྡ་སའི་ཉེན་རྟོག་ཐང་སྟེང་དུ་བོད་ཀྱི་རིག་གཞུང་དུས་སྟོན་དབུ་འཛུགས་གནང་ཡོད་པ་དང་། དུས་སྟོན་དེ་བཞིན་གྱི་གཙོ་བོ་ས་གནས་ཡུལ་མི་དང་བོད་མི་གི་དབར་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ་གི་དམིགས་ཏེ་གོ་སྒྲིག་གནང་གདའ། ཕྱི་ཚེས་28ནས་30བར་ཉིན་གྲངས་གསུམ་གྱི་རིང་གོ་སྒྲིག་ཞུས་པའི་བོད་ཀྱི་གི་རིག་གཞུང་དུས་སྟོན་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཧི་མ་ཅལ་མངའ་སྡེ་གི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དྷིར་ཤར་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་དང་། རྒྱ་གར་ཚུད་པའི་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཞུ་གཏུག་དང་རྒྱབ་སྐྱོར་འོག་བོད་ནང་གི་གནས་སྟངས་བཟང་དུ་འགྲོ་ངེས་ཡིན་པ་སོང་། གཞིས་བཞུགས་བོད་མི་ཡོངས་ནས་སེམས་ཤུགས་མ་ཆག་པར་གནས་དགོས་ཞེས་གསུངས་གདའ། སྤྱི་ཟླ་ལྔ་པའི་ཚེས་པ་31ཉིན་བཙན་བྱོལ་བོད་མིའི་འོས་བསྡུ་གི་སྒྲིག་གཞི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁུངས་ཀྱི་གཙོ་སྐྱོང་འོག་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཁོང་ནས། འོས་ཤོག་མང་རིམ་གྱི་རྩེ་བཏོག་གིས་སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་ལ་འོས་གྲངས་22བྱུང་སྟེ། སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བདམས་ཐོན་དང་། ཕྱོགས་མཚུངས་སྤྱི་འཐུས་ཚོགས་གཙོ་གཞོན་པ་འོས་འདེམས་སྐབས། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་འོས་གྲངས་22བྱུང་སྟེ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཚོགས་གཞོན་དུ་འོས་འདེམས་བྱུང་གདའ། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་སུ་ཆོལ་གསུམ་ཆོས་བརྒྱུད་དང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ཀྱི་སྐབས་18པའི་བོད་མི་མང་བདམས་ཐོན་སྤྱི་འཐུས་རྣམ་པས་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱི་མདུན་ནས་ལས་ཁུར་དམ་འབུལ་ཞུས་གདའ། མཚམས་འདི་ནས་ཕྱི་ལོ་2026ལོའི་ཟླ་ལྔ་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཡག་སོང་། ད་རྗེས་མའི་ནང་སླར་ཡང་མཇལ་ཡོང་།